ན་ད་རིང་ང་ཚོ་སྣང་རྩེ་ཐུག་ག་འགྲོ་ཡ་ཡིན་པ། ཡ། ཁོང་མང་ཤོས་དྲན་གྱི་འདུག་ཚ་བོ་ཆེ། མགྱོགས་པོ་བཟོ། ལམ་སང་འདི་ལ་སླེབས་ར་ཆར་པ་ཡང་རྒྱག་གི་འདུག་ད་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་ད་རིང་ང་ཚོ་དེ་KFC་ལ་སླེབས་ཡོད། པ་ལམ་པུར་ག་ཅིག་KFC་ལ་སླེབས་ཡོད། ད་དེ་KFC་ཉོས། ཨ་འདི་རྗེས་ལ་ད་ད་རིང་ང་ཚོ་སྤུ་གུ་ཐུག་ག་འགྲོ་ཡ་ཡིན། TCV་སུ་ཇཱ་ལ། བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་ད་རིང་པཱ་ལགས་ང་ཚོ་KFC་སླེབས་བསྡད་ཡོད། བར་གར་པེག་བྱེད་ག་སླེབས་ཡིན། ག་ཅི་ལབ་ན་ད་རིང་ང་ཚོ་སྣང་རྩེ་ཐུག་ག་འགྲོ་ཡ་ཡིན་པ། ད་ད་རིང་ང་ཚོ་སྣང་རྩེ་ཐུག་ག་འགྲོ་ཡ་ལ་དེ་མི་རོགས་པ་དེ་ཨ་ཅོ་དཀོན་མཆོག་རེད་མཉམ་དུ་འགྲོ་ཡ་རེད། ཨ་ཅོ་དཀོན་མཆོག་རེད་སྣང་རྩེ་ཐུག་ཡ་རེད། ཨ་ནི་པཱ་ལགས་ང་ཚོ་དེ་TCV་སུ་ཇཱ་ལ་འགྲོ་ཡ་ཡིན་པ། ཨ་ནི་ད་སྣང་རྩེ་མ་ཐུག་པ་རྒྱུན་རིང་པོ་དཔེ་འགྲོ་སོང་ད། ར་པཱ་ལགས། རེད། རེད་སེ་སྣང་རྩེ། མང་པོ་དྲན་སོང་ད། ཐུག་རྒྱུ་མང་པོ་དྲན་སོང་། ཨ་ཅོ་དྲན་སོང་། ཨོ་སྣང་རྩེ་ཡོད་དྲན་སོང་། ག་རེ་ཟེར་ན་ད་ཁ་སང་སྔོན་མ་ཟླ་བ་དེ་ལ་ཐུག་མ་སོང་འོང་ཕྱིན། ད་ང་ཡི་མ་ཐུག་རྒྱུན་རིང་པོ་འགྲོ་སོང་། ཨ་ནི་ད་ད་རིང་ཐུག་ཡ་ཡིན། ཨ་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་གོ། Okay, thank you. ངའི་རོགས་པ། པ་ལམ་པུར་གྱི་ད་བ་ཛར་འདི་འདྲ་ཞིག་འདུག་པ་ལམ་པུར་ག་ཅི་རེད། དུག་ལོག་འདི་འདྲ་ཚང་ཤག་ག་རེ་ག་རེ། ད་རེས་གནམ་གཤིས་ཡག་པོ་འདུག་ཆར་པ་བརྒྱབ་མ་སོང་། ཉི་མ་ད་ཤར་མི་འདུག་ད་ཡིན་ནའི་གནམ་གཤིས་ཡག་པོ་འདུག་གནམ་གཤིས་འདིར་བཞག་གཟུགས་པོ་ཅིག་ཅིག་ཆགས་ངེས་འདིར་བཞག་ཚ་བ་འདུག་ད། དེ་ཚ་བ་ཚ་བ་འདུག་ཨ་འདི་པ་པ་ཡ་ཡག་ག་ལ། པ་པ་ཡ་དཔེ་ཡག་པོ་འདུག་འདི། པཱ་ལགས་སྒོར་མོ་བརྒྱ། པཱ་ལགས་ཀུ་ཤུ་ཉོས་བསྡད་ཤག་ཀུ་ཤུ་ཀི་ལོ་ག་ཚོད་ཉོས་ཡིན་པཱ་ལགས། ཀི་ལོ་གཅིག་ཀི་ལོ་གཅིག་ཨེ་ཀི་ལོ་དེ་དོ་པ་ཡ། ཀི་ལོ་ཉོ། ཀུ་ཤུ་ཅོག་ཙེ། एक दर्जन केला दे दो, केला कितने? ང་ཚོ་ཤིང་ཏོག་ཉོས་བསྡད་ཤག་ད་ད་ལྟ་དེ་ལ་ཨ་ནི་ང་ཚོ་ད་བ་ཛར་ཡོད་ཨ། པ་ལམ་པུར་གྱི་བ་ཛར་ལ་ཡོད་ད་ལྟ། ཤིང་ཏོག་ཉོས་བསྡད་ཤག་TCV་སུ་ཇཱ་སློབ་གྲྭ་སླེབས་སོང་། དེ་བས་འདིར་ཤག་ཕུཊ་བོལ་གྷ་རའུན་ཌི། ད་འགྲོ་དེ་འདི་ནི་ཡ་སྣང་རྩེ་ཐུག་ག་འགྲོ་དེ་ད་སར་པ་རའི་ཛི་རེད། སྣང་རྩེ་ཧ་གོ་མ་རེད། ད་ད་རེས་ང་ཚོ་སླེབས་རྒྱུ་ཡིན་ནི། སྣང་རྩེ་གི་ཁྱིམ་ཚང་ལ་སླེབས་སོང་ར་ང་ཚོ། ཨ་ནི་མོ་ཧ་གོ་མ་རེད། ད་ང་ཚོ་སླེབས་རྒྱུ་ཡིན་ནི། ཨ་ནི་སར་པ་རའི་ཛི་སྤྲད་དགོས་བསམ་ཟིན་ནས་ཁྱིམ་ཚང་ནང་ལོགས་ལ་ད་ད་ལྟ་པར་རྒྱག་བཅུག་མི་འདུག་ངས་མོ་ཐུག་ར་ནི་ངས་སྟོན་གོ། སྣང་རྩེ་གི་དང་། སྣང་རྩེ་སྣང་རྩེ་ལེགས་སྐྱེས་དང་། ཡ། ང་ཚོའི་བུ་མོ་རེད། ཨ་ནི་པ་པི། དེ་དེ་དེ། ཅོ། ཨོ་པ་ལི་ཨོ་པ་ལི། ཡ། ཨ་ནི་པ་པི། པ་པི་པ་པི། པ་པི་མ་དེ། པོ་པོ། ཀྱུ་དེ། པོ་པོ་ཤམ་ད། ད་པོ་པོ། ད་པོ་པོ། ད་པོ་པོ་ལ་ཀྱུ་མི་རྒྱག་ཨ་ཡ། ག་ཚོད་ག་མ་སེ། ག་སེ། ག་རེ། ག་ཚར། ག་སེ། ག་རེ། ཤོ་ཨ་ནི་ཤོ། ག་ཚོད་ཨ་ནི། ག་ཚོད་ད་ད། ཧ་གོ་མ་སེ། ག་རེ་ཧ་གོ་མ་སེ། འདི་ཤོ་ཨ་ནི་ཤོ། ཤོག་ཨ་ནི་རྔན་པ་པོ་པོ་དང་ཨ་ནི་ང་ཚོ་རྔན་པ་ཁྱེད་དེ་ནང་། ཤོག་དེ་ཁྱོད་རང་གྲོགས་པོ་གོ། གྲོགས་པོ་གཉིས་ཡོད་ལ་ཟེར། སྐད་དང་གྲོགས་པོ་གཉིས་སྐད་དང་། ཤོག་མཉམ་དུ་འགྲོ། སྣང་མཛེས་ཀྱི་གྲོགས་པོ། གཅིག་གཞན་པ་གོ། ཁ་ལག་ཟ་ཡིན་པས་དོན་དུ། ཟ་གི་ཡིན་པས། གྲོགས་པོ་དངོས་གནས་ཁོ་རང་དེ་ལས་ཟེར། མིང་ག་རེ། ཀརྨ་དཔལ་ལྡན། ཀརྨ་དཔལ་ལྡན། ཀརྨ་དཔལ་ལྡན་རེད། ཨ་ལེ་ཤོག་ཁྱེད་རང་ཚོ་གསུམ་ཆ་ལ་རྔན་པ་ཁྱེར་ལོ། གཉིས། གསུམ། གཅིག་གཉིས་གསུམ། ཕ་རོ་ཡོད་ས། གཅིག་གཉིས། གཅིག་གཉིས་གསུམ། One, two, three, four. སྣང་མཛེས་མོ་ར་ཕོན་ཁྱེར་འགྲོ་ས་ར་བི་ཌིའོ་ཀོ་ལིང་བྱེད་དེ་ཡོད་རེད་ད་དེ། སེ་ཀེན་ཌ་སེ་ཊར་ཌེ་གུང་སེང་ཡོད་རེད་ལ། ཡོད་རེད། འདི་ཉི་མ་གཉིས་མི་དགོས། ཨོ་དེ་གཟའ་པ་སངས་ར། གཟའ་པ་སངས་ལིག་ར། སྤེན་པ་གུང་སེང་ར། སྤེན་པ་གུང་སེང་། ཉི་མ་གསུམ་གུང་སེང་རེད། ཉི་མ་གསུམ་གུང་སེང་རེད། སང་ཉིན་བྱས་གནངས་ཉིན་བྱས་ཨ་ནི་གཞེས་ནིང་ང་ཚོ་དེ་ལ་རེད། ཉི་མ་གཉིས་གུང་སེང་རེད་ཤག་ད་གུང་སེང་པཱ་ལགས་སླེབས་གོ་ལ། ཨ་ནི་པཱ་ལགས་ག་རེ། ལེན་ག་ལི་རང་མགྱོགས་པོ་ཐུག་གོ་ལ་པཱ་ལགས། ཡ་ཡ། ང་པཱ་ལགས་སྔོན་མ་ལ་སོ། ཆུ་ཚོད་1་སྐབས་དེ་ར། ཆུ་ཚོད་1་ལ་ག་རེ། ཆུ་ཚོད་1་ལ་སླེབས་ཐུབ་པ་ཆོག་གོ་ལ་ས། ཨ་ནི་སྐར་མ་ག་ཚོད་སླེབས་ན་འགྲིག་གི་ལ་ས་ངས། ངོ་མ། ཨ་ནི་ཏག་ཏག་འདི་འོ་ད། ཉིན་གུང་རྒྱབ་ནས་ཆུ་ཚོད་དང་། ཉིན་གུང་རྒྱབ་ནས་ཆུ་ཚོད་དང་པོ་ཡོད་ར། འོ་ད་འདི་ལས་འོ་ད། ཀརྨ་དཔལ་ལྡན། འདི་གི་ནང་སྐྱོ་ཤོག་ཤོག་འདི། ད་རེས་ཉིན་པ་ཏེ་ཀརྨ་དཔལ་ལྡན་ལ། ཧ། ཨ་ཡི་ཀེ་ཀརྨ་དཔལ་ལྡན་དེའུ། དེའུ། ཨ་ཡི་ཀེ། ཁོ་པཱ་ལགས་ཕོན་བཏང་དང་། ལེ་ལེ་ལེ་མ། ཕོན་བཏང་ང་ཧོ་རམ་པས། ང་ཨ་མ་ཕོན་བཏང་ནི་འགྲོ་ཟེར་ར། ང་ངུ་མ་ས། ངས་ཁོ་ངུ་མ་སྐོར་འདི་ལ་ངའི་པཱ་ལགས་ག་དུས་ཐུག་ག་ལི་རེ་ཉོབ་ཏེ་སྐོ། ཐུག་ག་ལེན་པ་སི་ནས། གནམ་གཤིས་ཡག་པོ་དེ་ཉི་མ་ཤར་ཏེ། ཉི་མ་ཤར་ཐེངས་ཉི་མ་ཤར་མི་འདུག་ཉི་མ་མཐོང་གི་མ་བསྡད་ཡོད་རེད་ཁོ། ཉི་མ་ཤར་ཏེ། ཤར་ཡོད་རེད། ཤར་མི་འདུག་འོ་ནི་ཤར་ཡོད་ད་དེ་སྐབས། ཤར་འདུག་ཤར་ཐིང་ཐིང་ཤར་ཡོད། ད་ཁོང་ཚོ་ག་ཅི་ག་འགྲོ་རེད། ཨ་ནི་པཱ་ལགས་ཁོང་ཚོ་གར་འདུག་ཤོ། ཁྱེད་རང་ཚོ་ལ་KFC་ཁྱེར་འོང་དེ་ཅོ། ཅོ། ག་ལ། ཕའི་ག་རི་ན་ཡོད་ཤོ། ཤོ་ཁྱེད་རང་ཉེ་ཤོ། རྔན་པ་ཁྱེར་ལོ། ཀེན་ཊིན་ལ་འགྲོ་ནི་དང་། ཀེན་ཊིན་ལ་འགྲོ་ཟེར་ཏེ། ཀེན་ཊིན་ལ། ཀེན་ཊིན་ག་ཡོད་རེད། ཀེན་ཊིན་མ་ཡོད། མ་ཡོད། མ་རེད་ལ། ག་ལེ། པཱ་ལགས་མ་ཁ་ལག་ཡག་པོ་ཟ། ཨའི་ཀེ། ས། པཱ་ལགས་མ་ཁ་ལག་ཡག་པོ་ཟ་ནི་ཁ་སོ། ན་ཚ་མ་ཆ་བ་ཤ་མི་ལམ་ཡོད། ཨ་འདི། ན་ཨ་མ་ལགས་པཱ་ལགས་ན་ཚ་མེད་སྨོན་ལམ་ཡོད་ལ་ས་པུ་ཡི། མེ་སེ་ཇི་ཡིན་ལ། པཱ་ལགས། སྤུ་གུ་ཐུག་སོང་། སྤུ་གུ་ཐུག་ག་ལེ་སྤུ་གུ་དགོངས་པ་ཞུས་ད་དེ་མ། སྤུ་གུ་ཁྲིད་འགྲོ་བསྡད་ཡོད། ད་བཀའ་དྲིན་མ་ཁྲིད་འགྲོ་བ་ཡིན་པ། ཡིན་ཏེ་སྤུ་གུ་ད་ཇི་ལྟར་KFC་དང་དེ་འདྲ་ཉོས་ཁྱེར་ཡོད་སྤུ་གུ་ལ་ད། ཇུས་ག་རེ་འཐུང་གི་ཡིན། ད་ཡིན་ད་ཡིན། ཀེན་ཊིན་ལ་ག་རེ་ག་རེ་རག་གི་རེད་མ་གཞི་དེ། ཀེན་ཊིན་ནང་། ག་རེ་ག་རེ་ཡོད། ཀེན་ཊིན་ནང་ཁ་ལག་ཡོད། ཁ་ལག་ག་རེ་ཡོད་ཟེར་ན། ཁ་ལག་དེ་སྐད་ཆ་ཞུ་ར། ཨོ་ཌར་བཏང་དགོས་རེད། ཨོ་ཌར་བཏང་ན། ཨོ་ཌར་བཏང་དགོས་རེད། भैया, क्या क्या मिलता है कैंटीन में? यहाँ क्या क्या मिलेगा खाने के लिए? अच्छा, ये लगा हुआ है। དེ་ཚང་མ་རྒྱ་ཤོད། ཨ་ལུ་པུ་རི་དང་། ཚང་མ་འདུག་ད་ཁ་ལག་ག་རེ་ཟ་ནི། ཉལ་ལུས། ས། ཉལ་ནང་སེ། བསྡད་འདུག་བསྡད་འདུག་ལགས་སོ་སྒོར་མོ་གཉིས། དེ་ཌོ་ནཊ་ཞིམ་མདོག་ཁ་པོ། ད་འོ་དེ་སྤུན་ཀྱག་ར། ཌོ་ནཊ་ཚ་བོ་ཚ་བོ་རེད་ཤག་འདི། དེ་ད་ནང་ནས་སྒོ་ང་བཙོས་ནས་ཁྱེར་ཡོད་རེད། སྒོ་ང་། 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 ཨ་ར་ཅིག་པགས་པ་བཤུ། པགས་པ་བཤུ། ས་སྒོ་ང་བཞག་གོ། མང་པོ། ཡིན་ཙང་མང་པོ་ལ། ཆ་སོ་སྒོ་ནས་ཅིག་ལ་ད། ཁྱོད་གཉིས་འཆམ་པོ་ག་འདྲ་ཆགས། དང་པོ་དང་པོ་ཡོད་ལ་ཉ་པ་ལ་མ་སྐྱེས་ས་ལབ་ཏུ་ལ། ཨ་ནི་འོན་ཏེ་གི་རྗེས་ལ་ཏིས་ཏིས་དགོན་ད་དགོན་ད་ཆགས་ས་ར། ཨན་ཁོ་ཡང་ང་གོ་གོ་ཅིག་ཇ་ལི་ལི་ནི་ཏིས་ས་ར་ཁོ་ང་ལ། ཨ་ནི་ཏིས་ཏིས་ཏིས་འོན་ཏེ་ས་ཉིན་ནི་ང་ཡ་ཁོ་ཡིན་པོ་ཏི་ཁོས་ང་ཡིན་པོ་ཡང་ཁོ་རང་མཉམ་དུ་དེ་ཡང་སློབ་གྲྭ་འགོ་བཙུགས་ས་ར། སློབ་གྲྭ་འགོ་བཙུགས་ཏེ་ང་ར་ང་ཁོ་རང་ནི་ཡན་པ་ཤེ་རིང་བྱིན་ཏེ་ར། ཤེ་རིང་བྱིན་ཏེ་ཏི་སི་ལ་ང་རང་ཡི་ཡ་གྲོགས་པོ་དང་གྲོགས་མོ་ཆ་ཡིན་པ་ལ་ཆ་ཡིན་ཏེ་ཨ་ནི་གྲོགས་པོ་ཆ། རེད། ཨ་འདྲ་གྲོགས་པོ་ཆ་རེད། ཨ་ལེ། ཁྱེད་ཀྱིས་པེན་ཀེག་བཟོས་ཁྱེར་སླེབས་ཤག་ད། ཁོ་ལ་འདི། ཨ་ནི་པཱ་ལགས་ཀྱི་འདི་ཡ་རོགས་པ་ལ་ང་དེ་འོན་ཏེ་དྲི་མ་མ་བྱ་ལ། འོ་ན་ཁོ་ཚོ་སྐྱིད་པོ་ཡོད་མ་རེད་ད་ནི། Bye. I love you too. པཱ་ལགས་ཁོ་རང་ཚོ་འདི་གའི་མཉམ་དུ་ལ་པར་རྒྱག་བསྡད་ཤག་ག་ཉོས་ཡིན་ཨ་ཅག་ཁོ་ཚོ་ཝ་ཊར་བོ་ཊལ་གཉིས་དང་དེ་ག་ས་ཅོག་ལེ་ཊི། ཅོ། ཕྱི་དྲོ། Yes, yes. ས་གོ་ས། Okay. མོ། མོ་ལ། དེ་ཉ། མོ་ལ། དེ་ཉ་དེ་ད་འཐུང་གི་དགོས་རེད། མོ་ལ་དེ་རེད་ཡ། དེའི་ནང་བླུགས་ནི། ད་ལྟ་ཤུར་འཐུང་གི་དགོས་རེད། ཤུར་འཐུང་ཡ་མེད། ས་ཞག་ཞིག་ཉིན་རྒྱུན་མོ་ལ་ས་ང་ཚོ། སེམས་ཁྲལ་ཆེ་ཉི་མ་ནང་དུ་ཚོར་འགྲོ། ད་ལྟ་འགྲོ་བ་མ་རེད་ཡིན་ད། སྤོ་སྤོ་རྣམས་དུ་སྐྱོད་དེ་ནས་སྤོ་སྤོ་ལས་ཀ་ཡོད་རེད། ཨ་ལ་ག་འགྲོ། ཉི་མ་མགྱོགས་པོ་ཚོར་འགྲོ་གི། ཅང་ལ་ཀེ་རི་བེག་མེད། ཀེ་རི་བེག་ནང་ལོགས་བཏོན་ན་ཡག་འདུག་ཀེ་རི་བེག་མེད། ཅིག་འདུག་སམ། ཉི་མ་མགྱོགས་པོ་ཚོར་འགྲོ་གི་རེད། ཉི་མ་མགྱོགས་པོ་ཚོར་འགྲོ། ད་ངོས་ཡོད་མ་རེད་ད་ནང་ཟེར་ལོ། ལོ། དེ་སློབ་སྦྱོང་ཡག་པོ་བྱེད། ཁ་སི་ཁྱོད་རང་ཨང་ཀི་དང་པོ་རེད་ལབ་ཟེར་རེད། ཨང་ཀི་ཨང་ཀི་འཛིན་གྲྭ་གི་ནི་ཨང་ཀི་དང་པོ་རེད་ལབ་ཟེར་རེད། ག་རེ་ཨང་ཀི་དང་པོ་རེད། མགྱོགས་སེ་ལབ་དང་མགྱོགས། ཨང་རྩིས་རེད་བ། ཨང་རྩིས་རེད། ཨང་རྩིས་ཨང་ཀི་དང་པོ་ལེན་རེད། སྤོ་བོ་མང་ཤོས་དྲན་གྱི་འདུག་ལ་ས་བོ་ཚོས། གང་ཅི། སྤོ་བོ་མང་ཤོས་དྲན་གྱི་འདུག་སྤོ་ཧ་ཅང་སྤོ་བོ་དྲན་གྱི་འདུག་ལ་ད་དེ་འདྲ། སྤོ་བོ་དེ། ཡང་སྐྱེ་བ་འགྲོ། ཡང་སྐྱེ་བ་འགྲོ་ལ་སི་ཡང་འདི། ཡང་སྐྱེ་གི། ཡི་གེ་ཡག་པོ་སྦྱངས་ལོ། ཨང་ཀི་དང་པོ་སྦྱངས། ཡི་གེ་སྦྱངས། བའི། ད་རྒྱུག་ད་རྒྱུག་བའི། ང་ཨ་ཁུ་སྤོ་སྤྲོད་འགྲོ་ཡིན་ད་ས་དེ་གོ་ནི། ང་ཨ་ཁུ་སྤོ་སྤྲོད་འགྲོ་ཡིན་ལ་ས། ད་འགྲིགས་པ་ལ་ད་ཡ་སྐྱེ་ཡ་མ་ཡོང་དེ་ད། ད་འགྲིགས་ད་མུར་ཡར་འགྲོ་ཤེས་རེད། ཉི་མ་10་དེ་ཡར་མགྱོགས་པོ་དཔེ་བཟོ་རྒྱུ་རེད། བའི་ནང་ཚེ། ཨ་ནི་ཉི་མ་10་དེ་མགྱོགས་པོ་དཔེ་བཟོ་རྒྱུ་རེད། མགྱོགས་པོ་བཟོ་ལམ་སང་ལིར་རྒྱུགས་ཤེས་དང་ད། ཨོ་དྲང་པོ་པྲོ་མིས་བའི། བའི། ཡ་ཡ། ཡ་ཡ། ཨོ་ཁེ་བའི། ད་རྒྱུག་རྒྱུག་ཤ་ལེ། ནམ་ཟླ་ཟོ་རུ། དངོས་གནས་ལ་དངོས་གནས་ཨོ་ལ། ཧོཊ་པ་མེ་པ་ག་རེ་དགོས་ཡོད་ལ་ད་ཡོད་ལ་ཨེ་ཅེམ་ནི་ཅ་ནི་ཅ། ཐོམ་དེ་དུ་ག་སོ་ར་ག་རེ་དགོས་ཡོད་ལ་ད་ད་ནི་མི་འདི་འདི་ཚེ་ད་འདི་འདུག་ནང་ག་རེ་དགོས་ཡོད་ནང་སེ་ནི་འདི་གོ་ཅེ་པ་ཚུན་ཞུ་ལ་མི་འདི་སྒོར་མོ་10་10་གི་ཌེ་རི་མིལ་ཀ་གཉིས་དགོས་ཡོད་ལ། ཨ་འདི་མཉམ་དུ་ལ་ངའི་པེ་པར་བོཊ་གཉིས་དང་ཌེ་རི་མིལ་ཀ་གཉིས་ངས་སྤྲད་པ། སྙིང་རྗེ་སྐྱེས་པ་ཉོ་ས་མེད་ད་བ་དོ། ཨོ་ད་ཨེ་འདྲ་རེད་ཤག་སྤུ་གུ་ཐུག་ས་ཡིན་ད་ནང་ཟེར་རོ། ད་ཐུག་ར་སྙིང་རྗེ་སྤུ་གུ་ཨི་མོ་ཤི་ནལ་མང་ག་ཆགས་ཀྱི་འདུག་ད་མ་ཐུག་ན་ཡག་འདུག་ངའི་བསམ་ཚུལ་ལ་ར་མང་པོ། ཐུག་ར་ཨ་ནི་ ཁོང་ཚོ་མང་པོ་ངུ་གི་འདུག་མང་པོ་ངུས་ད་ཉི་མ་10། ང་ཚོ་བིར་ལ་སླེབས་ཡིན་ད་ར། བིར་ལ་སླེབས་པ་ད་དེ་ཆར་པ་ཤི་མ་ཤི་རྒྱག་སོ་དེ། ཆར་པ་ནང་ཁ་བསྡད་ཡོད། ད་ཆར་པ་ནང་བསྡད་དེ་ཡོད། ཨ་ནི་དེ་ཆར་པ་ཡོད་རྒྱག་གི་ཆུ་ད་ད་ད། མི་ཚེ་ཞིག་ལ་འདང་ད། ད་བིར་བ་ཛར་འཁྱམ་ཡོད། བིར་བ་ཛར་འཁྱམ་མེད། བིར་བ་ཛར་འཁྱམ་མེད་ད་འཁྱམ་ནུ་འགས་ཀྱི་དེ་མི་འདུག་ཆར་པ་བརྒྱབ་ནས་བས། འཁྱམ་ས་རག་མི་འདུག་དེ་བིར་སླེབས་པ་དང་ཆར་པ་བརྒྱབ་སོང་ཨ། ཆར་པ་འཁྱམ་མི་ཤེས་སྐྱིད་པོ་ཀྱང་འཁྱམ་དགོས་བསམ་གྱི་འདུག་ཡ། འཇིགས་མེད་སྒང་ལ་སྒུག་བསྡད་ལ་སོ། ག་རེ་ཁྱེད་སྒུག་བསྡད་ལ་སོ། ང་རང་ཐར་འདུག་ད་ཆར་པ་ཏིས་ཆེ་སོ། ད་དེ་གོམ་པ་རྒྱག་འགྲོ་བསྡད་ཡོད། ཨ་ནི་བིར་ཡག་པོ་ཅིག་འཁྱམ་མེད་རག་མ་སོང་ད་རིང་། ད་ཕར་འགྲོ་བསྡད་ཡོད། ཨི་ལུ་རོཌ་ལ་འགྲོ་བསྡད་ཡོད་ད་ད། སྐས་འཛེག་གཅིག་མ་ལ་ལྷ་སྐྱིད་དང་སྣང་གསལ་གཉིས་འབབ་མི་འདུག་སྐས་འཛེག་འདི། ཨ་ལེ། གཅིག་ལ་ལ་ཀོ་འགྲོ་ས་ལ་མ་དེ་ལུས་དགོས། སྐས་འཛེག་གཉིས་ཉུང་མོ་འདུག་དེ་ཅི་མི་ནས་ཡོང་ནི་དེ་ལུས་དགོས་ད། དེ་སུ་ཅག་ལབ་འདྲ་རེད་དེ། པཱ་ལགས། ད་བིར་བི་ལིང་བྱེད་ས་སླེབས་ཟེར་ད་ལྟ། པེ་ར་ག་ལའི་ཌིང་ཡོད་མ་རེད་ད་གནམ་གཤིས། ད་ང་ཚོ་སླེབས་སོང་། ལྟད་མོ་ལྟ་ཨན་ལོག་འགྲོ་ཡ་རེད་ཤག་ད་ཁེ་ཁུ་ཞིག་མི་འདུག་གནམ་གང་ལ་གཙང་མ་ཆགས་ཤག་དེ་ནས་མ་ཚང་མ་སྤྲིན་པ་གང་ཞིག་བེད། ཨ་ཅག་ཨ་ཅག་ག་འདྲས་འདུག་ས་ཆ། ཉི་མ་གཅིག་ལྷོད་ལྷོད་ཅིག་སླེབས་ཡིན་པས། ཉི་མ་གཅིག་ལྷོད་ལྷོད་ཅིག་སླེབས། ད་རེས་བྱུང་མ་སོང་། ཆར་པ་གི། འཇིགས་མེད་མོ་ཊ་ཕ་གིར་བསྡད་དེ་ཤག་འདི་སིན་ཨིན་འདྲ་རེད་ཤག་ད་ཚེ་ང་ཚོ་དེ་མང་པོ་བསྡད། ཕོ་གི་དེ་ཨ་མ་འདི་བྱས། ཨ་མ་དེ་ལ་པར་རྒྱག་པར་རྒྱག་ན་སྙིང་རྗེ་མོ་ཁེལ་གྱི་རེད་ད། འདི་སིན་ཡག་པོ་འདུག་ང་ཕར་ཡོང་འགྲོ་བྱས་ཏེ་ཏག་ཏག་བར།